ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། ཨ་ནི་ད་ལྟ་ང་ཚོ་དེ་ཞོལ་ངག་དབང་ངོས་ཆུ་ཚོད་6་པ། དྲུག་ཕྱེད་ཀ་འགྲོ་རེད་འདུག་ར། ཨ་ནི་སྨན་ཁང་འགྲོ་བསྡད་ཡོད། ཁ་སང་ང་ཚོ་སྨན་ཁང་འགྲོ་ནས་ནི་ཁོ་ཚོ་ཡི་ཨ་ནི་ཀོན་ཊེག་ཤན་ཡོད། ད་རུས་པ་དེ་ཁ་ཕྱེ་ཡག་ག་ཅིག་ནི་ཁོ་ཚོ་ཡི་འོ་ནས་ཡ་ཅིག་སྦྱང་གི་འདུག་ཟེར་ར། འོ་འདི་སྦྱངས་སོང་། ད་དེ་རིང་དེ་མགོ་ནས་ཕ། ཨ་ནི་ཞོལ་ངག་དབང་ངོ་ང་ཚོ་ཕ་ཐུག་འཕྲད་བཟོས། ཨ་ནི་ཐུག་འཕྲད་གནས་སྟངས་ག་འདྲ་ཡིན་མིན་ལྟ་ཡག་རེད་ཤག་ཅེས་ན་ཕལ་ཆེར་འདི་ཆགས་ཀྱི་ཡོད་ས་རེད། ད་འདི་ཁར། ཅེས་ན་དེ་རིང་ཕྲུ་གུ་སྐྱེ་ཡག་གི་དུས་ཚོད་ལ་འོ་ར་ད་ཁ་ལོ་རེད། ཕལ་ཆེར་ཕྲུ་གུ་སྐྱེ་ཡག་གི་ད་དེ། ཕྲུ་གུ་སྐྱེ་ཡག་གི་ད། གྲ་སྒྲིག་མ་སོང་ཆགས་ཀྱི་ཡོད་ས་རེད། ཅེས་ན་དེ་རིང་ཡང་ཁོང་ཚོ་ཡོད་ཕ་ལ་བརྟག་དཔྱད་བྱས། ཨ་ནི་རུས་པ་ཁ་ཕྱེ་དགོས་ཡ་དེ་ཚོ་ཏག་ཏག་མ་ཕྱེ་ན་ཡང་ཚོ་ལོ་བཏང་བཏང་བཏང་ས་རེད་བསམ་སོང་ར། འོ་དེ་ཧོན་དེ་ནི་འགྲོ་ཤེས་ཤག་ཡིན་ན་ད་ཁོང་ཚོ་ག་ལ་སོང་ན་ཕར་སླེབས་ར་གནས་སྟངས་ལྟ་ཡི་ལྟ་བྱས་རེད་ལ་སོང་དེ་ར། འོ་དེ་འདྲ་རེད་ཤག་ཨ་ནི་སྨན་ཁང་ག་ལ་འོ་ད་ཕར་ལ། བི་ཟི་ལབ་ར་དེ་འདྲ་ཨོ་བཟོ་ས་རེད་ཡ། ང་ཚོ་ཕར་སླེབས་ར། སྐབས་དེ་དུས་ནི། འགྲོ་འགྲོ་འགྲོ་ད་དེ་སོའི་ཁུང་པ་ཡིན་ནོ། འོན་དེ་ཡིན་ནི་ལག་པ་འཆང་གི་རེད་ལབ་སོ་ར་འོན་དེ། ཨ་ནི་དེ་འདྲ་འགྲོ་ས་རེད་ཤག་ཨ་ནི་ང་ཚོ་གནས་སྟངས་དེ་ག་འདྲ་ཡོད་མེད། ད་གཞི་ནས་ལྟ་ཡ་རེད། རྣམ་པ་ཚོ་སྟོན་དེ་བྱེད་གོ་འོན་དེ། ཨོ་ད་སྨན་ཁང་སླེབས་སོང་། སྨན་ཁང་སླེབས་སོང་། སྨན་ཁང་དེ་རེད་དེ། ཨོ་སི་ཊི་པཱརྐ་འགྲམ་ད་རང་འདུག་དེ་ཁོ་ཡིན་དེ་ནས་ཨ་ད་དེ་ཤག་ཨོ་རྣམ་པ་ཚོ་དེ་འདྲ་རེད། ད་ང་ཚོ་སྨན་ཁང་འགྲོ་དུས་ནང་སླེབས་སོང་། ཨ་ནི་སྟོན་དེ་ཆེ་གོ། ང་ཚོ་གང་སླེབས་སོང་རི་སེབ་ཤན་ལ། ང་ནི་ཀོ་ཧྥི་ཅིག་འཐུང་བ་ཡིན། ཀོ་ཧྥི་ཅིག་འཐུང་ད་གྲ་སྒྲིག་བྱས་ནས་མ་འཐུང་བ། དེ་ཤི་ན་ཚོད་དོ། ཝའི་ད་ང་གཉིས་སྨན་ཁང་སླེབས་ཏེ། ད་གིན་གར་ཅིག་བྱས་སོང་། ང་འོ་ད་ཀོ་ཧྥི་ཞིག་འཐུང་ཡིན་ད་ར། དུས་ཚོད་ཏོག་ཙམ་ད་ར་ཀོ་ཧྥི་ཞིག་འཐུང་ཡིན་ད་ར། དེ་དཔེ་པེ་ཤ་སྤྲད་པེ་ཤ་སྤྲད་ཡིན་ད་ར། ཀོ་ཧྥི་ལས་ད་སྐད་བཏང་སོང་། ཀོ་ཧྥི་དེ་བེད་ཁོར་ཆུ་རུག་རུག་འཐུང་ཡིན་པ། ཧེ་ཁ་ཁ་ཁ་རེ་ཁ་གི་ཁྲོ་ཅིག་བྱུང་མ་སོང་། དེ་བར་ལ་ཁོ་ཚོས་ཅེག་ཨབ་བྱས་རྗེས་དེ་ཅེག་ཨབ་བྱེད་དུ་ར། ཅེག་ཨབ་ལ་ནི་དེ་རེད། ཁ་སང་བ་ལུན་བརྒྱངས་ས། ཁ་སང་བ་ལུན་བརྒྱངས་རྒྱུ་དེ་ནི། ལྟ་སི་ར། བ་ལུན་ལས་ཀ་ཏག་ཏག་བྱས་ཤག་ལ་ད་སེན་ཊི་མི་ཊར་3་ཁ་ཕྱེ་ཤག་ལ་སི་ཡ། སེན་ཊི་མི་ཊར་3་ཁ་ཕྱེ་ཤག་ལ་ད་སེན་ཊི་མི་ཊར་ག་ཚོད་ཁ་ཕྱེ་བ་རེད། བདུན་ཁ་ཕྱེ་བ་རེད་ཡ། ཨ་ནི་མདང་དགོང་དག་ཟུག་ཞི་ན་ཚོགས་གསུམ་བརྒྱབ་ས་ར་འོན་ཏེ། དེ་ཡིན་ནི་སེན་ཊི་མི་ཊར་3་དེ་ཁ་ཕྱེ་ཤག་ད་ད་ཟུག་བདུན་སྐུམ་པོ་གཏོང་བས། སྐུ་རྒྱ་རྒྱ་དེ་སྤི་པི། འོན་ཏེ། མོ་ཟུག་རེ་རྒྱབ་ལ་ང་མགོ་པ་རེ་འཇུ་དོ་ཡ། འོན་ཏེ་ཨ་ནི་ང་ཚོ། ད་ཇུ་མི་ད། ད་བ་འདི་ཡ་ཕ་ཆོས་ས་ཨིན་ཇི་ཁྱོ་གི་མི་ཤི་ད་ར། ཁྱོ་ག་དོན་ལ་སྐྱེ་མི་ནང་ལ་སྐུ་རྒྱ་ད། དེ་ནི་མ་ཨན་ཏི་བ་རེ་མ་འོ་མོ་རེ་ཤི་པར་ཤ་རྒྱ་རྒྱ། དེ་ད་ར་ང་ཞོགས་པ་སེན་མོ་ཚང་མ་གཏུབ་ཤ་ཡིན་པ། འོ་ནི་ད་ཤི་ན་ཚོ་ཡོད་ས་མ་རེད། མོ་ཡང་དེ་གཟུགས་པོ་དཔེ་དེ་སི་ཊོང་ཚ་ཉུང་པོ་ཐུང་། གཟུགས་པོ་དཔེ་མཁྲེགས་པོ་འགྲོ་ཡ་འོ་དེ། དེ་ཡིན་ན་མིན་ན་ད་དེ་རིང་ད་སེན་ཊི་མི་ཊར་3་ཁ་ཕྱེ་ས་ད་ནི་དེ་རིང་ཅི་ཡ་ལ་ས། གུཌ་ནིའུ་སི་ལབ་རེད། ད་དེ་རིང་ཅི་ཡ་རེད་ཤག་འོ་དེ། དཔེ་དགའ་བོ་བྱུང་ར། ད་དེ་སྒུག་ཡ་མང་དྲགས་སོང་མི་འདུག་སྒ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 ུག་དེ་འདིར་དོན་ཡ་ཅི་མི་བྱེད་འགྲོ། གྲོ་བ་ན་ཉ་གྲོ་བ་ན་ཁྱི་རེད་ད་ག་ལེ་མི་འདུག་ད། བེ་བི་ཆེན་པོ་ཆེན་པོ་ཆགས་ཨ་ནི་པོ་རོབ་ལེམ་ཅིག་བསམ་ཤེས་དེ་ཡ། དེ་ག་ལ་པ་ལེ་སེན་ཊ་ལས་ཀ་བྱེད་མ་ལས་ད་ཞིབ་བཤེར་ཅིག་བྱེད་ག་སནས་དེ་སེམས་ཅན་དུ་མ་གྲོ་བ་ན་ཁྱི་རེད་ད་ག་ལེ་མི་འདུག་འོ་རྣམ་པ་ཚོ་དེ་འདྲ་རེད་ཤག་ཨ་ནི་ད་དུང་ད་གནས་ཚུལ་གྱི་ཛ་དྲག་གི་ཛ་དྲག་ནང་གི་ཛ་དྲག་དེ་དུ་ལྷག་བསྡད་ཡོད་རེད། ལྷག་བསྡད་ཡོད་རེད། འོ་དེ་ནི་ད་ལྟ་ང་གཉིས་པོ་རོ་སེ་སི་འགྲོ་བསྡད་ཡོད། ང་གྲ་སྒྲིག་བྱེད་ད་ལྟ་དེ་ལ་ནི་ཁོང་མོ་བེ་བི་ག་ཅེ་ཧར་བིཊ་ད་ནི་གཞན་པ་དེ། ཀོན་ཊེག་ཤན། ཀོན་ཊེག་ཤན་དེ་རེད་ཤག་ཨ་ནི་མོ་རུས་ཁོག་དེ་ཁ་ཕྱེ་ཡ་ཅིག་མ་རེད། འོ་དེ་རེད་ཤག་ཨ་ནི་དེ་ལ་ཆུ་ཚོད་ཕྱེད་ཀ་བསྡད་འོ་འདུག་ཨ་ནི་དེ་ཅི་ནས་ཤི་ནས་ཕ་ཁ། ཌི་ལི་ཝ་རི་སྤུ་གུ་སྐྱེ་ས། སྤུ་གུ་སྐྱེ་ས་ལ་ཕར། སྤུ་གུ་སྐྱེ་ས་ཁྲིད་འགྲོ། ཁྲིད་འགྲོ་ཡར་ཏོ་ཡིན་ནའི་ཕར་ལ་བས་དེ་མི་འདུག་སྟོང་པ་མི་འདུག་ཨ་ནི་ཁོང་ཚོ་ཕར་ལ་ཨ་ནི་དེ་བྱེད་འོ་ལ་ཨེ་ཅེས་ཡ། ཁ་ལོ་ད་ཡ་མ་ལྟ་གི་ཡོད་ས་ར་ཨ་འདི། བི་ཛི་རེད་ཤག་ལ་ས་ར་ཐུག་གེ་ཡིན་མང་པོ་ས་ར། ཨ་ཧོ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 ། དེ་འདྲ་རེད་ཤག་ཨ་འདི་སྟོང་པ་དེ་འདྲ་རེད། ཨོ་དེ་འདྲ་ཨ་ནི་ཏང་ཡིན་འདྲ་བྱེད་འོ་རྣམ་པ་ཚོ། ཨོ་ཡ་ད་འདི་ལ་དེ་ཌི་ལི་ཝ་རི་རུམ་དེ་དེ་ཡོད་སྤུ་གུ་སྐྱེ་སའི་ཁང་པ་ནང་། ཨ་ནི་སྒུག་བསྡད་ཡོད། འོ་དེ་ས་དེ་ངས་སྒུག་བསྡད་པ་ཅེག་ཨབ་ཚང་མ་ཚར་སོང་། འོ་དེ་འདི་ལ་སྒུག་བསྡད་རེད་ཤག་འོ་དེ་དེ་ཡོད་དེ། གནས་སྟངས་དེ་འདྲ་རེད་ཤག་ད་ག་ལེ་ག་ལེ་ནི་པྲོ་སེ་སི་དེ་ཡོང་གི་འདུག་ཨོ་རྣམ་པ་ཚོ་ད་ང་ད་ལྟ་ཕྱི་ལོགས་འགྲོ་བསྡད་ཡོད། ཨ་མ་ལགས་ཆུ་འགྲོ་ད་སར་སུ་ད་ཉོ་བ་འགྲོ་བསྡད་ཡོད། འོ་འདི་གོ་ས་རེད་བསམ་སོང་སྟེ། ད་ལྟ་མོ་ཌི་ལི་ཝ་རི་རུམ་ན་ཡོད་རེད། སྤུ་གུ་སྐྱེ་སའི་གི་ཁང་པ་ནང་། ཨ་ནི་ད་ནང་ཞོགས་པ་ཅེག་ཨབ་ཚང་མ་ཚར་སོང་། ད་ལྟ་ཆུ་ཚོད་9་ཕྱེད་ཀ་ཙམ་རེད་ཤག་ཨ་ནི་སྤུ་གུ་སྐྱེ་ཡ་ཕལ་ཆེར་ད་དེ་རིང་གཏན་འཁེལ་སོང་ར། འོ་དེ་ཆུ་ཚོད་4་པ་5་པ་དེ་བ་ཤིན་ཏུ་ཁོ་རེད་ཡ། འོ་དེ་ད་ལྟ་མོ་ཁ་ལོར་ད་ད་ནང་ཞོགས་པ་ཅེག་ཨབ་ཚར་ཚང་མ་ཨ་ནི་བྱས་ནས་ཨ་ནི་ཆུ་དོན་ཡ་ས་འོ་དེ་ནམ་རྒྱུན་ན་ཁ་ཤས་མ་སོ་སོ་སོ་དོན་ལས་ཀ་ཁ་ཤས་ཡང་དེ་མ་ཅི་དྲག་འདུག་ར། འོ་དེ་ཨ་ནི་ད་ནང་ཞོགས་པ་དེ་ཝ་ཊར་བྷི་རེག་བྱ་རྒྱུ་བཟོས་དེ་ཚང་མ་ཚར་སོང་ར། ཨ་ནི་ད་མོ་ད་ཁ་ལོར་དེ་རེད་ད། རུས་པ་དེ་ཁ་ཕྱེ་ཡ་ལ་ད་ལྟ་ཨ་ནི་སེན་ཊི་མི་ཊར་10་ཁ་ཕྱེ་འོ་དོ། ད་ལྟ་གསུམ་གསུམ་ཕྱེ་ས་ཡོད་རེད། ཡིན་ན་ད་གཞན་པ་ཚོ་ཕྱེ་ཡ་ལ་ད་ལྟ་ཨ་ནི་མོ་ལ་ཧོར་མོན་ལབ་དགོས་ར། འོ་དེ་ད་ཟུག་རྒྱག་ཡ་ད་ཨ་ནི་རུས་པ་ཁ་ཕྱེ་ཡ་ག་ཅིག་ཧོར་མོན་ལབ་ན་སྨན་བཅོས་བྱེད་འདུག་ར། ཨོག་སི་ཊོ་སི་ན་ལབ་འདུག་ཨ་ནི་ཧེ་པི་ཧོར་མོན་ཡིན་ན་ལབ་འདུག་ར། འོ་འདི་བརྒྱབ་བཞག་ཡོད་རེད། ཨ་ནི་ཕ་ལ་མོ་རོགས་པ་ཨ་ཅག་ཡོད་རེད། འོ་འདི་འདི་བར་དུ་ལ་ད་ལྟ་དེ་ཟུག་འདུག་ད་ཞེ་ན་ཚོ་གས་མི་འདུག་ར། འོ་འདི་བར་དུ་ལ་ང་ཕྱི་ལོགས་ལ་ཅ་ལག་འགྲོ་ཉོ་ག་སླེབས་དུས་ཡོད། འོ་འདི་འོ་གནས་སྟངས་དེ་འདྲ་རེད་ཤག་ཨ་ནི་ནར་སི་ཡིས་ད་འདི་ལ་སི་མོ་གཟུགས་པོ་ཡག་པོ་འདུག་ལ་ཟེར་ཡ། གཟུགས་པོ་དཔེ་གཟུགས་པོ་མཁྲེགས་པོ་འདུག་འོ་འདི་ནི་ཅིག་ན་ཡང་དེ་རུས་པ་ཁ་ཕྱེ་ཡ་ལ་སྨན་བྱ་གི་འདུག་འོ་འདི་མང་པོ་རྒྱག་ཁེ་ས་མ་རེད་འདུག་ལ་ཟེར་བ། དེ་འདྲ་ཅིག་རྒྱག་རྒྱག་རྒྱག་ཡོད་ད། གལ་སྲིད་ཡང་དེ་ཡི་ཁ་ཡག་པོ་མ་ཕྱེ་ན་ཡང་མགོ་ནས་རྒྱག་གི་འདུག་འོ་འདི་འོ་དེ་འདྲ་རེད་ཤག་ཨ་ནི་ཏོག་ཙམ་ཡང་ལྷོད་ལྷོད་དུ་ཆགས་སོང་ར། འོ་འདི་འོ་ཨ་ནི་ལ་ང་ཕྱི་ལོགས་ལ་ཅ་ལག་འགྲོ་ཉོ་བ་འགྲོ་དུས་ཅ་ལག་ནང་ནས་ད་ཆུ་འགྲོ་ད་དེ་ནས་ཟ་སོང་ཡ། འདི་སྤྱིར་བཏང་ཕར་ལ་ང་ཚོ་སུབ་འགྲོ་ད་དེ་འདྲ་ཡོད་ད། ནི་ཆུ་འགྲོ་ད། ཕར་ཁོང་ཚོ་ཀ་ལག་ཆུ་བཏུང་ན་ད་ཁྱེད་འགྲིག་ལ་ཀ་ལག་ཆུ་ད་རང་ཚང་མ་ལ་ཟིན་ན། ད་ཕྱི་ལོགས་ལ་ཆུ་འགྲོ་ཉོ་ག་འགྲོ་དུས་ཡོད་དེ་ཉོ། ཨ་ནི་ཅ་ལག་འགྲོ་ཉོ་བ་ནི་ཕར་བྲལ་ཡིན། ཕར་རོགས་པ་ཨ་ཅག་ཡོད་རེད་མོ་འདི། ན་ད་ལྷོད་ལྷོད་རེད་ཤག་འདི། འོ་གནས་སྟངས་དེ་འདྲ་རེད་ཤག་ད། ད་ཁ་ལོར་ད་ཛ་དྲག་གི་གནས་ཚུལ་དེ་ཤུགས་ཆེ་རུ་ཆེ་རུ་སླེབས་འདུག་ད། འོ་འདི། རྣམ་པ་ཚོ་ད་སྟོན་ཡུལ་དེ་བྱེད་འོ་འོ་འདི། དེ་འདྲ་རེད་ཤག་མ། དེ་ཨ་ནི་སྤུ་གུ་དང་ཨ་མ་གཉིས་ཀ་བདེ་བོ་ཐང་པོ་རེད། ཡིན་ན་ཡང་སི་སེག་ཤན་བྱེད་འོ་ཁེ་སོ་ར། འོ་འདི་འོ་འདི་རེད་ད་ཡ། ཡིན་པ་ཡིན་ན་ཡང་སྤུ་གུ་དང་ཨ་མ་གཉིས་ཀ་དཔེ་ཐང་པོ་འདུག་ར། སྤུ་གུ་ཡིན་ནའི་དཔེ་ཐང་པོ་འདུག་ཨ་ནི་བར་དུ་ལ་ཅིག་གནས་ཚུལ་འགྲོ་ཁེ་ཁོ་ཅི་མི་འདུག་ར། འོ་འདི་ཨ་ནི་སྤུ་གུ་ཇོ་བོ་དེ་དཔེ་ཆེན་པོ་ཚོ་ཀི་ལོ་4་དང་ག་ཚོད་ཅིག་རེད་ཤག་འདི་སར་པ་རའི་སི་རེད་ཤག་འདི། འོ་འདི་རེད། འདི་ན་ང་གཉིས་མོ་མོ་ད་ཉ་དེ་རེད་དེ། འོ་མ་འདྲ་སྤྲད་དེ་ཤག་འོ་འདི་འདྲ་རེད་རྣམ་པ་ཚོ། ཨ་ནི་ཁོ་ཚོ་ཟ་འགྲོ་དེ་སྤྲད་སོང་དེ། དང་པོ་ནི་ཁོ་རང་ཨ་རག་སྤྲད་སོང་ཙི་མ་ལ་ཡ་དེ། ཨ་རག་མ་རེད་འོ་དེ་དེ་འགྲོ་སྤྲད་སོང་། ད་མོ་དེ་སྤྲད་ཡིན་འོ་དེ་ང་ཚོ་ཟ་དེ་ལ་མང་པོ་ཡོད་དེ་རེད་ཡ། རོགས་པ་དེ་ཚོ་ཁ་ལག་ཁྱི་ལས་འོར་དེ་རང་དེ་ཡིན་ན་མོ་ཁ་ལག་ཧེ་བི་འགྲོ་དེ་ནས་ཟ་མི་འདུག་ད་ལྟ། མོ་ནི། ཁྱི་ཆུ་ན་ཁྱི་འགྲོ་ཤག་ཁྱི་ཆུ། ད་དེ་རིང་ཉི་མ་གཉིས་པ་དེ་རེད་སྟེ། དཀའ་ལས་ཁག་སོང་། དཀའ་ལས་ཆེ་ཁག་མ་སོང་། ཨ་ཡ། ཆེ་ཉི་ཟླ་ར་ཆེ་རུ་བཏང་འདུག་ཉི་ཟླ་ར་ཆེ་རུ་བཏང་འདུག་དཀའ་ལས་ཁག་སོང་། དེ་རིང་ང་ཚོ་ལོ་གྲྭ་རེད་ཡོང་དེ། ང་ཚོ་ལས་ཀ་དེ་ཚང་མ་སི་སེག་ཤན་བྱེད་དགོས་ཁེལ་ས་འོན་ཏེ་ཅི་མིན་འདི་ལ་ཉི་མ་གཉིས་ལྷག་སོང་། ཉི་མ་གཉིས་ནང་ལ་ཁོ་ཚོ་ཡི་བི་བི་དང་ཨ་མ་གཉིས་ཀ་ཁོ་ཚོ་ཡི་བརྟག་དཔྱད་འགྲོ་ཡག་པོ་ཞིག་ཏུ་ར་བྱེད་ཀྱིན། ཚང་མ་ཚར་ཡོད་ར་ནི་ལོ་བཏང་གི་འདུག་འདི། འོ་དེ་འདྲ་རེད་ཤག་འདི་ན་ང་ཚོ་ཡར་ལོ་གྲྭ་ཡི། རྣམ་པ་ཚོ་དེ་ཡིན་འདུག་ཆེའོ། འདི་ནང་ལ་ལོ་གྲྭ་རེད། གཟུགས་པོ་སྐྲན་པ་འོན་ཏེ་ཨ་ནི་སྐྲ་དེ་ཚོ་སྐྲན་མེད་ཡོང་སྟེ། ཁོ་ཚོ་གཟུགས་པོ་རློན་པ་སོང་ནས་རློན་པོ་དེ་མི་འདྲ་བ་རེད། ཨ་ནི་གཟུགས་པོ་ཚོ་རློན་པོ།